ཅིག་དངོས་གནས་ཁོ་རང་། མདང་དགོང་གི། ཡང་ཀུན་བཟང་ད་མགོ་སྐྲ་པུ་ར་ཕར་བྱས་དང་ང་ཚོ་ཕར་ཡི་སྐྲ། ཁ་ཅིག་ནི་ལ་ནི་མདང་དགོང་གི་སྐད་ཆ་ཟེར་ན། མདང་དགོང་གི་འདི་ནིའུ་ཡོག་ནང་ལོགས་ལ་ད་ང་ཚོ་གི་ད་དཔའ་བོ་བློ་དགའ་རང་བཙན་གྱི་ཆེད་དུ་མི་མང་པོ་ཅིག་དངོས་གནས་ཁོ་རང་སོ་སོ་གི་ད་སྐྲ་གཏུབ་ནས་འདི་བསྟན་གྱི་འདུག་ཡ། ཨ་ནི་ང་རང་གི་ད་སེམས་ཤུགས་འདྲ་ཞིག་སྐྱེས་ར་ཡ། སྤྱིར་བཏང་བུ་མོ་གི་རྒྱན་ཆ་སྐྲ་རེད་ར། ལས་སླ་བོ་ད་མེད་ར། བསམ་བློ་བཏང་ཡིན་ར། ཡིན་ན་ཡང་ང་ནང་མི་ལ་ད་སྐད་ཆ་དྲིས་མེད། ང་རང་བསམ་བློ་བཏང་སྐྲ་གཏུབ་ཡིན་པ། དགོང་དག་ནང་སླེབས་ནས། ཨ་ནི་འདི་རྗེས་ལ་འདི་གཙང་མ་བཟོ་མཁན་ད་ངའི་བུ་མོ་འདི་གིས་རེད། མགོ་ཚང་མ་གཙང་མ་བཟོས་སོང་ར་འདི་རྗེས། ཨ་ནི་འདི་རྗེས་ལ་ད་ངའི་བུ་སྤེན་པ་ངའི་སྐྲ་གཏུབ་རྒྱུ་མཐོང་ར་ཡ། ཁོ་ཞེད་ནས་ལམ་སང་ཨ་ཕ་ལ་ཕོན་བཏང་། ཨ་མ་ཨ་ཕ་མགྱོགས་པོ་ཤོག་ཨ་མ་སྐྲ་གཏུབ་ཀྱི་འདུག་ལབ་ཟེར་ར་ཡ། ད་ཅིག་འདྲ་བསམ་པ་ལ་ངའི་སྐྲ་ནོར་མལ་སྐྲ་གཏུབ་ཀྱི་ཡོད་ན་བསམ་ཡིན་ཟེར་ར། དགོང་དག་སླེབས་དུས་ག་ལ་ཡ་ལབ་ཟེར་ར་སྐྲ་པུ་ར་གཏུབ་ཤིག་ད་ག་ཅིག་གཏུབ་ཡིན་ལབ་ཟེར་ར་ཡ། ཨ་ནི་ང་གཏུབ་ཡིན་ལབ་པ་ད་ང་སྤྱིར་བཏང་གི་རང་བཙན་དང་གང་ལ་ད་ང་ར་ད་ལྟ་བར་དུ་སྐད་སྐོར་ཅིག་བྱས་མེད་ལབ་ཡིན་ར། རེད། ཡིན་ན་ཡང་ད་མི་མང་པོ་ཅིག་སོ་སོ་གི་བློ་དགའ་རང་བཙན་འདྲ་བོ་ཅིག་ན་ད་སོ་སོ་གི་གཟུགས་པོ་ཁོ་ར་བོད་རང་བཙན་དོན་དག་མཆོད་མེ་ཕུལ་ར། ད་ང་ཚོ་གི་སྐྲ་ཅིག་ཤ་སྐྲ་ཅིག་ཕར་གཏུབ་མ་ཐུབ་ན་ད་གལ་མི་འདུག་སྐྲ་ད་རང་ས་སྐྱེ་གི་ར་རང་ཅག་དངོས་གནས་ཁོ་ར། ཨ་ནི་འདི་ནང་བཞིན་གྱི་མདང་དགོང་བུད་མེད་མང་པོ་ཅིག་དངོས་གནས་ཁོ་ར་ནིའུ་ཡོག་ལ་སོ་སོ་གི་སྐྲ་གཏུབ་ནས་དེ་འདྲ་ཅིག་ཁོ་རང་ཚོས་རང་བཙན་དོན་དག་དངོས་གནས་ཁོ་ར་སེམས་ཤུགས་ཀྱིས་འདི་འདྲ་སོ་སོ་གི་འདི་འདྲ་དཀའ་ངལ་རྒྱག་གི་འདུག་ར། དེ་གི་ང་རང་གི་ད་ང་རང་རང་བཙན་དོན་དག་ང་རང་གི་གལ་ཆེ་ཐུབ་མི་འདུག་དེ་ད་དངོས་གནས་ཁོ་ར་སྐྲ་ཅིག་ད་གཏུབ་མ་ཐུབ་གལ་མི་འདུག་བསམ་ནས་འདི་བཞིན་སྐྲ་གཏུབ་ཡིན་པ་དེ་ངས་གི་འདི་བཞིན་ལབ་ཡིན་ར། སྤྱིར་བཏང་གི་ད་ང་རང་ད་སྐྲ་གཏུབ་དགོས་ཡ་རྒྱུ་མཚན་གསུམ་ལ་ཡོད་ར། ད་རྒྱུ་མཚན་དང་པོ་ད་བློ་དགའ་རང་བཙན་གྱི་དེ་ཆེད་དུ་ལ་ཡིན། ཨ་ནི་རྒྱུ་མཚན་གཉིས་པ་ནི་ང་རང་ད་ལྟ་ཕ་དམ་པ་གྲོངས་ནས་ཟླ་བ་གསུམ་ཙམ་ཞིག་འགྲོ་གི་མེད་ར། འདི་གི་ང་རང་སྡུག་བསྔལ་ད་ང་རང་གི་འདི་འདྲ་བྱས་ནས་ད་ལོ་མཆོད་མ་སླེབས་བར་དུ་ལོ་གཅིག་ཙམ་ང་རང་འདི་འདྲ་བྱས་ནས། ང་རང་གཟུགས་པོ་སྐྲ་གི་འདི་འདྲ་བྱས་ནས་ད་འདི་འདྲ་འགྲོ་སྡུག་བསྔལ་གྱི་མཚོན་དོན་འགྲོ་ཆེད་དུ་ཡིན། ཨ་ནི་ད་འོ་འདི་བྱས་ནས་སྐྲ་ཁ་ཅིག་ནས་གཏུབ་ཡིན་ད་འོ་དེ་གི་ལ་དུ་མ་ལ་ནི་རྗེས་ལ་ད་ང་ལ་སྐད་ཆ་དྲི་བ་ར་ཟེར་ཏེ་སྐད་ཆ་དྲི་བ་ནི་ངེད་ཀྱི་སྐྲ་གཏུབ་བཅུག་གི་མ་ར་ལ་ཡིན་ར། དངོས་གནས་ཁོ་ར་ཅིག་སྐྲ་ལ་སྐད་ཆ་དྲིས་ན་སྐྲ་གཏུབ་གི་མ་ར། ནི་ཨ་མ་ལ་སྟོན་ཡིན་པ་ངའི་མགོ་ག་འདྲ་འདུག་ལེ། ཨ་མ་ལ་སྐྲ་སྟོན་དུས་ང་ཧོ་ཟེར་ད་ཁ་ཅིག་ནས་གཏུབ་གི་ཡོད་ལ་ཟེར་ཡ་ནི་ང་འདི་འདྲ་བྱས་ནས་རྒྱུ་མཚན་ལབ་ཡིན་པ་འདི་འདྲ་བྱས་ནས་གཏུབ་ཡིན་ལབ་ཡིན་པ། ཨ་ལས་ཟེར་ད་འབར་མ་ཨ་ནི་འདྲ་བོ་འདུག་ལ་ཟེར། འོ་དེ་འདྲ་འགྲོ་ཅིང་དེ་ད་ལྟ་གཞོན་སྐྱེས་ཚང་མ་ལ་ང་རང་གིས་ད་མེ་སེ་ཇི་འདྲ་བོ་ཅིག་ག་རེ་ཡིན་ལབ་ན་ད་ལྟ་དངོས་གནས་ཁོ་རང་ད་བློ་དགའ་རང་བཙན་འདྲ་བོ་ཅིག་ན་དཔའ་བོ་གྲོངས་ནས་ད་ཞེ་དགུ་གི་འགྲོ་ཡོད་མ་རེད་ར། ཡིན་ན་ཡང་སོ་སོ་གི་སྐྱིད་པོ་ད་བཏང་ཆོག་མ་རེད་ལབ་ཀྱི་མ་རེད་ད། ཡིན་ན་ཡང་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སོ་སོ་གི་གཞས་འཁྲབ་སྐྱོར་དང་ག་རེ་ཡིན་ན་ཅིག་མ་ལོབས་བྱས་ནས་ལོ་གཅིག་འདྲ་བོ་ཅིག་ད་སོ་སོ་གི་སྡུག་བསྔལ་འདྲ་བོ་ཅིག་མཉམ་ཞུགས་བྱས་པ་ན་ཡག་པོ་ཡོང་ས་རེད་ལབ་ནས་ངེད་ཀྱི་རེ་སྐུལ་ཡིན། འོ་འདི་ཞུ་ཡ་ཡིན་ལ། ལགས་སོ་ཐུགས་རྗེ་གནང་།